ནང་ཆོས་གླེང་སྟེགས་ཀྱི་དྲ་རྒྱ་ཆེན་པོ་འདིའི་ནང་བཞུགས་པའི་བླ་སྤྲུལ་དགེ་བཤེས་རྣམ་པས་དབུས་པའི་ཆོས་གྲོགས་སེར་སྐྱ་ཕོ་མོ་ཡོངས་རྫོགས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་སྦྲགས། ད་དེ་རིང་དྲ་རྒྱ་འདི་ནང་ཁྱུག་ཙམ་བཅར་བྱས། མིའི་ལུས་ཁམས་བདེ་གནས་འཚོ་བ་ལ་ཧ་ཅང་གི་ཕན་ཐོགས་ཡོད་པའི་ཐབས་ལམ་ཁ་ཤས། སོ་སོས་དོ་སྣང་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་གང་ཤེས་པ་དེ་ཀུན་སློང་རྣམ་དག་སྒོ་ནས་འདུག་ངོ་སྤྲོད་ཞུ་ཡ་ཡིན། དེ་སྔ་ཡིན་ན་ཨ་ནི་དྲ་རྒྱ་ཁ་ཤས་ནང་འདུག་ངོ་སྤྲོད་ཞུ་མྱོང་ཡོད། དེ་སོང་ཙང་། དེ་ཡང་ཨ་ནི་མིའི་གཟུགས་པོའི་འཕྲོད་བསྟེན་དང་འདུག་འབྲེལ་བ་ཆགས་བསྡད་པ་ཅིག་འདུག་ཆགས་ཡོད། སྤྱིར་བཏང་གི་ཨ་ནི་འཕྲོད་བསྟེན་ཟེར་དུས་ང་རང་ཚོའི་མིའི་ལུས་ཁམས་བདེ་ཐང་ཡོང་བ་ལ་ཐད་ཀར་འབྲེལ་བ་ཡོད་པ་ཅིག་འདུག་རེད། འཕྲོད་བསྟེན་དེ་ལ་ཡང་ནང་གསེས་རེ་ཕར་ཕྱེ་བ་ཡིན་ན་ནང་གི་འཕྲོད་བསྟེན་དང་ཕྱིའི་འཕྲོད་བསྟེན་ཅེས་བྱས་འདུག་བཞག་ཆོག་གི་རེད། ནང་གི་འཕྲོད་བསྟེན་དེ་ལ་ཡང་ཆོས་ལུགས་ལ་བརྟེན་པའི་འཕྲོད་བསྟེན་དང་ཆོས་ལུགས་ལ་མ་བརྟེན་པ་གང་ལྟར་ཡ་རབས་བཟང་སྤྱོད་ཐོག་ནས་ཡང་འཕྲོད་བསྟེན་དེ་དང་འདྲ་བ་དེ་འདྲ་དེ་ཚོ་ཚང་མ་གང་ལྟར་མིའི་སེམས་ཁམས་ལ་གང་ལྟར་ཞི་བདེ་སྤྲོད་ཡ་དང་འདུག་སེ་འབྲེལ་བ་ཆགས་བསྡད་པ་ཅིག་འདུག་སེ་རེད། ད་ཕྱིའི་འཕྲོད་བསྟེན་དེ་ལ་ཡང་ཕྱིའི་ཁོར་ཡུག་དང་འབྲེལ་བ་ཡོད་པ་དང་གནམ་གཤིས་དང་འབྲེལ་བ་ཡོད་པ། ད་ག་ནང་བཞིན་ཟས་དང་སྤྱོད་ལམ་དང་འབྲེལ་བ་ཡོད་པ་དེ་འདྲ་མང་པོ་ཅིག་འདུག་སེ་ཡོད་རེད། དེ་ཚོ་ཚང་མ་ང་རང་ཚོ་ཨ་ནི་ཏག་ཏག་ཅིག་མ་བྱུང་པ་ཡིན་ན་ཨ་ནི་གཟུགས་པོ་ལ་འདུག་སེ་ནད་ན་ཚ་མང་པོ་ཅིག་འདུག་སེ་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ད་རེས་ད་མི་མང་པོ་ཅིག་ཨ་ནི་ནད་ན་ཚ་འདུག་སེ་མང་པོ་ཅིག་ཡོང་བྱས་ཨ་ནི་སྨན་ཁང་བསྟེན་ཡག་གིས་མཚོན་པའི་ད་འགྲོ་སོང་མང་པོ་ཅིག་བཏང་བྱས་ཨ་ནི་སྨན་པ་བསྟེན་ཡག་སྨན་པ་བསྟེན་གཏུག་བྱེད་ཡག་དེ་འདྲ་མང་པོ་ཅིག་འདུག་སེ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། བྱས་པ་ཡིན་ཙང་ཨ་ནི་ད་རེས་ད་ངས་དེ་བཅར་བྱས་ཞུ་ཡག་དེ་ཟི་ར་དཀར་པོ་ཟེར་ཡག་གི་ཨ་ནི་ཟས་དེ་ལ་བརྟེན་ནས་ང་རང་ཚོའི་གཟུགས་པོའི་ཆ་ཤས་མང་པོ་ཅིག་ལ་འདུག་སེ་ཕན་ཐོགས་ཡོད་པ་འདུག་སེ་ཅིག་ངོ་སྤྲོད་ཞུ་ཡག་ཡིན། སྤྱིར་བཏང་གི་དེ་ངས་དོན་ཚན་གསུམ་གྱི་ཐོག་ནས་འདུག་སེ་ངོ་སྤྲོད་ཞུ་ཡག་ཡིན། ཐོག་མ་དེ་ལ་ཟི་ར་དཀར་པོ་ཁོ་རང་ངོ་སྤྲོད་ཞུ་ཡག་གཅིག་བྱས། དེ་ནས་དོན་ཚན་གཉིས་པ་དེ་ལ་དེའི་ཕན་ནུས་ག་རེ་ག་རེ་ཡིན་པ། ག་རེ་ག་རེ་ཡོད་པ་དེའི་ངོ་སྤྲོད་ཞུ་ཡག་བྱས། གསུམ་པ་དེ་ལ་ཟི་ར་དཀར་པོ་དེ་ང་རང་ཚོ་བེད་སྤྱོད་ག་འདྲ་ག་འདྲ་བྱེད་དགོས་འདུག་དེའི་སྐོར་ངོ་སྤྲོད་ཞུ་ཡག་བྱས། དོན་ཚན་གསུམ་གྱི་ཐོག་ནས་ངོ་སྤྲོད་ཞུ་ཡག་ཡིན། ཨ་ནི་རྩ་བའི་ཟི་ར་དེ་ལ་ཟི་ར་སེར་པོ་དང་ཟི་ར་ནག་པོ་དང་ཟི་ར་དཀར་པོ་གསུམ་ཀ་འདུག་སེ་འདུག་ཚོང་ཁང་དང་འདུག་སེ་བཟའ་ཆས་བཙོང་སའི་ནང་འདུག་སེ་ཡོད་རེད། གང་ལྟར་སྨན་སྣ་འདུག་སེ་བཙོང་སའི་ནང་ལ་དེ་གསུམ་ཀ་འདུག་སེ་ཡོད་རེད། ད་ཨ་ནི་ཟི་ར་དཀར་པོ་དེ་ལ་ཡང་རིགས་གཉིས་འདུག་སེ་ཡོང་གི་འདུག་ཨིན་སྐད་ཐོག་ནས་ཨ་ནི་ཁིའུ་མིན་སིཌ་ཟེར་ཡ་ཅིག་དེ་ལ་རྒྱ་གར་གྱི་ཇི་ར་ཇི་ར་ན་ཅིག་ཟེར་གྱི་འདུག་དེ་དུས་རྒྱུན་རྒྱ་གར་གྱི་ཁ་ལག་ནང་ལ་བླུགས་བྱས་ཟ་ཡ་དེ་རེད། བོད་སྐད་ལ་དེ་ཡང་ཟི་ར་དཀར་པོ་ཟེར་གྱི་འདུག་ཡང་དེ་ནས་ཨིན་སྐད་ཐོག་ལ་ནི་ཕེ་ནེལ་སིཌ་ཟེར་ཡ་ཅིག་དེ་ལ་རྒྱ་གར་གྱི་ཨ་ནི་སོམ་ཟེར་གྱི་འདུག་ང་རང་ཚོའི་བོད་སྐད་ལ་ཟི་ར་དཀར་པོ་ཟེར་གྱི་འདུག་གཉིས་ཀ་ལ་ད་ཟི་ར་དཀར་པོ་ཟེར་གྱི་འདུག་ད་དེ་རྒྱ་གར་སྐད་ལ་སོམ་ཟེར་ཡ་དེ། བོད་སྐད་ལ་ཟི་ར་དཀར་པོ་ཟེར་ཡ་དེ། རྩྭ་འབྲུ་དེ་ཨ་ནི་ནམ་རྒྱུན་རྒྱ་གར་ཟ་ཁང་ནང་ལོགས་ལ་ཁ་ལག་ཟས་པའི་རྗེས་ལ་ཁ་དྲི་མ་ཁ་གི་མ་རེད་ཟེར་བྱས། གང་ལྟར་སོ་གཙང་མ་ཆགས་ཀྱི་རེད་ཟེར་བྱས་ཚང་མས་འདུག་སེ་མཆོད་ཡ་དེ་རེད། རྒྱ་གར་ཟ་ཁང་ནང་ལ་ཕེབས་པས་ན་ཅོག་ཙེའི་སྒང་ལ་འདུག་སེ་མཚམས་མཚམས་བྱེ་མ་ཀ་ར་དེ་འདྲ་དང་མཉམ་དུ་སྤྲད་བྱས་འདུག་བཞག་གི་རེད། མི་ཚང་མས་རྒྱ་གར་ཟ་ཁང་ནང་ལ་ཞལ་ལག་མཆོད་པའི་རྗེས་ལ་ནི་ཁ་གཙང་མ་ཆགས་ཀྱི་རེད། སོ་གཙང་མ་ཆགས་ཀྱི་རེད་ཟེར་བྱས་མཆོད་ཡ་དེ་རེད། དེ་ཟི་ར་དཀར་པོ་དེ་ལ་ཟི་ར་དཀར་པོ་ཟེར་གྱི་རེད། རྒྱ་གར་གང་ལྟར་དེ་ལ་སོམ་ཟེར་གྱི་འདུག་ཨིན་ཇིའི་སྐད་ལ་གང་ལྟར་ཕེ་ནེལ་སིཌ་ཟེར་གྱི་འདུག་དེའི་ཕན་ཐོགས་ཀྱི་ད་གང་ལྟར་མི་མང་པོ་ཅིག་རྒྱ་གར་ཟ་ཁང་ནང་འདུག་སེ་ཕེབས་བྱས་མཆོད་དགོས་རེད་དེ། ཕན་ཐོགས་ག་རེ་ག་རེ་ཡོད་མེད་ད་མང་པོ་ཅིག་འདུག་སེ་མཁྱེན་གྱི་ཡོད་མ་རེད། འདུག་སེ་མཁྱེན་པ་ཚོ་ལ་འདུག་སེ་ཞུ་ཡ་མེད། མ་མཁྱེན་པ་ཚོ་ལ་ད་མཁྱེན་རྟོགས་ཀྱི་སླད་དུ་འདུག་སེ་ཞུ་ཡ་ཡིན། ཟི་ར་དཀར་པོ་ཟེར་དེའི་ཕན་ནུས་དེ་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། སྤྱིར་བཏང་ང་རང་ཚོའི་མིའི་སྤྱི་ཚོགས་ནང་ལོགས་ལ་མི་སོ་སོ་སོའི་གཟུགས་པོའི་གནས་སྟངས་དེ་སོ་སོའི་སྐྱེ་བ་སྔ་མའི་ལས་དང་སྨོན་ལམ་རེད། ད་ག་ནང་བཞིན་ཚེ་འདིའི་ཨ་ནི་ཟས་སྤྱོད་བསྟེན་སྟངས་མི་འདྲ་མི་འདྲ་ཡོད་པའི་དབང་གིས་སོ་སོ་སོའི་གཟུགས་པོའི་གནས་བབ་མི་འདྲ་མི་འདྲ་འདུག་སེ་ཡོད་རེད། ཡིན་པ་ན་ལོ་ཡར་ཡར་རྒས། ན་ཚོད་ཡར་ཡར་རྒས་ཡོང་དུས་རང་བཞིན་གྱི་གནས་བབ་སྐྱོ་རུ་འགྲོ་ཡ་དང་དབང་པོ་ཡིན་ན་ཉམས་རྒུད་འགྲོ་ཡ་དེ་ཆོས་ཉིད་འདུག་སེ་རེད། སྐྱེ་བའི་རྗེས་ལ་གང་ལྟར་འཆི་དགོས་པ་སོང་ཙང་རང་བཞིན་གྱི་དབང་པོ་ཡིན་ན་རེད། ན་ཚོད་ཡར་ཡར་རྒས་དུས་ཚང་མ་ཉམས་རྒུད་འགྲོ་ཡ་དེ་འདུག་སེ་ཆོས་ཉིད་རེད། ད་ཡིན་པས་ན་འགའ་ཤས་ལ་ད་དེའི་རྐྱེན་པས་དཀའ་ངལ་མང་པོ་ཅིག་འདུག་སེ་འཕྲད་དགོས་རེད། འགའ་ཞིག་ད་འགྲོ་སོང་མང་པོ་ཅིག་བཏང་བྱས་ཨ་ནི་སྨན་ཁང་བསྟེན་ཡ་ལ་སོགས་པ་སྨན་ཟ་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་འདུག་སེ་གནང་དགོས་རེད། ད་རེས་ངས་དེ་ཞུ་ཡ་དེ་སྨན་ཁང་བསྟེན་མ་དགོས་སྨན་ཟ་མ་དགོས་པའི་ཐོག་ནས་གང་ལྟར་ཕན་ནུས་ཡོད་པའི་ཐབས་ལམ་ཅིག་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། ད་གང་ལྟར་ཟི་ར་དཀར་པོ་ཟེར་ཨ་ནི་རྩྭ་འབྲུ་དེ་ལ་བརྟེན་བྱས་ད་ ན་ཚ་ག་རེ་ག་རེ་ལ་ཕན་གྱི་འདུག་སོ་སོའི་གཟུགས་པོའི་ཆ་ཤས་ག་རེ་ག་རེ་ཕན་གྱི་འདུག་འདིའི་སྐོར་དུ་ངོ་སྤྲོད་ཞུ་ཡ་ཡིན། ད་ཟི་ར་དཀར་པོ་ཟེར་ཡ་དེ། རྩྭ་འབྲུ་འདི་ང་རང་ཚོའི་གཟུགས་པོའི་ཆ་ཤས་མང་པོ་ཅིག་ལ་འདུག་སེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ད་འདི་དང་པོ་དེ་ཨ་ནི་ང་རང་ཚོའི་གཟུགས་པོའི་ནང་ལོགས་ལ་ཁྲག་གཙང་མ། ཁྲག་བཙོག་པ་ཆགས་པ་ཡིན་ན་ཁྲག་གཙང་མ་བཟོ་ཡ་ལ་ཨ་ནི་ཟས་འདི་ཕན་ནུས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། དེ་ནས་ང་རང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་ཁྲག་ཡག་ག་དང་སྡུག་ག་གཉིས་ཡོད་རེད་པ། འགའ་ཤས་ལ་ཁྲག་སྡུག་ག་དེ་མང་ང་བྱས། ཁྲག་ཡག་ག་དེ་ཉུང་ང་བྱས་བྱས་ཡང་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་རེད། ད་ད་ལྟའི་ཨ་ནི་ཟས་དེ་ལ་བརྟེན་པ་ཡིན་ན་ཁྲག་ཡག་ག་དེ་ཡར་སྐྱེ་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ལ། མི་འགའ་ཤས་ཨ་ནི་ཁྲག་ནང་ལ་ཞག་རྩི་ཡོད་པ། ཀོ་ལོ་ར་གང་ལྟར་ཞག་རྩི་ཡོད་པ་དེ་འདྲ་ཡོང་གི་འདུག་བ། དེ་ཟས་དེ་ལ་བརྟེན་པ་ཡིན་ན་ཁྲག་ནང་གི་ཞག་རྩི་དེ་ཚོ་མེད་པ་བཟོ་ཡ་ལ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། དེ་ནས་བཞི་པ་དེ་ལ་འགའ་ཤས་ཡང་ཨ་ནི་གཟུགས་པོའི་ཨ་ནི་ཁྲག་ཤེད་དེ་མཐོན་པོ་ཞེ་པོ་ཅིག་བྱས། ཡར་ལངས་དུས་ཙམ་པ་ཨ་ནི་ཧོབ་སྟེ་ཡར་ལངས་དུས་ཨ་ནི་སི་ཐུམ་ཐུམ་ར་དང་ནག་ཐུམ་ཐུམ་མགོ་ཡུ་ཁི་ཉེ་ར་ཅིག་དེ་འདྲའི་དཀའ་ངལ་ཅིག་ཡོང་གི་རེད། དེ་ཡང་ཁྲག་ཤེད་མར་གཅོག་ཡ་དང་ཁྲག་ཤེད་སྙོམས་སྙོམས་བཟོ་ཡ་ལ་ད་ལྟའི་ཟི་ར་དཀར་པོ་ཟེར་གང་ལྟར་གསོམ་ཟེར་ཟས་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། འདི་ནས་ཡང་འགའ་ཤས་ལོ་ཡར་ཡར་སླེབས་དུས་ཙམ་པ་ཨ་ནི་ཞལ་ལག་ཞེ་དྲག་མ་མཆོད་པས་ན་རྒྱགས་བསྡད་རྒྱུ་འདྲ་བྱས་བྱས་ཟས་ཀྱི་གདམ་ག་མེད་རྒྱུ་རེ་ཡོང་གི་འདུག་ཟ་འདོད་མེད་པ་ར་ཅིག་འོ། དེ་འདྲའི་དུས་སུ་ལ་ཨ་ནི་ཟས་དེ་ལ་བརྟེན་པ་ཡིན་ན་ཟས་ཀྱི་གདམ་ག་ཕར་འབྱེད་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། དེ་ནས་དྲུག་པ་དེ་ལ་ཨ་ནི། མི་འགའ་ཤས་གཟུགས་པོའི་ནུས་སྟོབས་དེ་དཔེ་སྐྱོ་པོ་བྱས། གདོང་དང་གཟུགས་པོ་དང་གནས་སྟངས་དཔེ་སྐྱོ་པོ་དེ་འདྲ་ཡོང་གི་འདུག་བ། དུས་སུ་ལ་ཨ་ནི་ཟས་དེ་ལ་བརྟེན་པ་ཡིན་ན་གཟུགས་པོའི་ནང་གི་ཆ་ཤས་ཆ་ཚང་ཨ་ནི་ནུས་པ་ཡར་སླར་གསོ་ཐུབ་ཡ་ལ་ཟས་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། འགའ་ཤས་ཡང་མིག་སྐྱོ་པོ་བྱས་བྱས་མིག་ཟུར་དུ་བ་ཚ། མིག་རབ་རིབ་རབ་བྱས་བྱས་གསལ་ལ་མ་གསལ་ལ་ཅིག་མཚམས་མཚམས་སྐབས་སྐབས་དེ་འདྲ་ཡོང་གི་འདུག་འོ་དེ་འདྲའི་ལ་ཟས་དེ་ལ་བརྟེན་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། བདུན་པ་དེ་འདུག་སེ་རེད། དེ་ནས་བརྒྱད་པ་དེ་ལ་ད་འགའ་ཤས་ཡང་ཁྲག་འགུལ་སྐྱོད་ཡག་པོ་རྒྱག་མ་ཐུབ་པའི་དཀའ་ངལ་མང་པོ་ཅིག་འདུག་ཕན་ཐོགས་ཀྱི་རེད། དཀའ་ངལ་མང་པོ་ཅིག་གང་ལྟར་འདུག་འཕྲད་ཐུབ་པ་དེ་ལ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། ཟས་དེ་ལ་བརྟེན་པ་ཡིན་ན་ཁྲག་གི་འཁོར་སྐྱོད་ཡག་པོ་ནི་རྒྱག་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། དེ་ནས་དགུ་པ་དེ་ལ་འགའ་ཤས་ཡང་ཁོག་པའི་ནང་ལོགས་ལ་ཚ་བ་ཤུགས་ཆེན་པོ་ཡོད་པ་བྱས། དེའི་རྐྱེན་པས་ཨ་ནི་གདོང་ལ་ཐོགས་པ་དེ་འདྲ་མང་པོ་སྐྱེ་ཡོང་། འབུར་ཏོག་དེ་འདྲ་མང་པོ་ཐོན་ཡོང་འདུག་བ། དེའི་ཨ་ནི་ཟས་དེ་ལ་བརྟེན་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འབུར་ཏོག་ཕར་དྲག་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། ད་ག་ནང་བཞིན་ཀེན་སར་གྱི་ན་ཚ་རེད། གཅིན་སྙིའི་ན་ཚ་རེད། དེ་ཚོ་ལ་ཟས་འདི་སྔོན་འགོག་ཐུབ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཟས་དེ་ལ་བརྟེན་པ་ཡིན་ན་གང་ལྟར་སོ་སོའི་གཟུགས་པོའི་ནང་གི་ཆ་ཤས་མང་པོ་ཅིག་ནུས་པ་ཡར་སླར་གསོ་ཐུབ། ནུས་པ་ཡར་སླར་གསོ་ཐུབ་པ་ན་ནི་ཀེན་སར་ཡིན་ན་རེད། གཅིན་སྙིའི་ན་ཚ་ཡིན་ན་རེད། དེ་ཚོ་ཕར་དྲག་ཡ་ལ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། དེ་ནས་གཟུགས་པོའི་རྩ་ཉམས་པ་དང་ཁ་ཤས་རྩ་འཁུམས་པ་དེ་འདྲ་འདུག་བ། འོ་དེ་འདྲ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། དེ་ནས་ད་འགའ་ཤས་ཡང་ཞལ་ལག་མཆོད་པ་ཡིན་ན་ཁ་ཟས་དེ་ཕར་འཇུ་མ་ཐུབ་བྱས་ཕོ་བས་འཇུ་མ་ཐུབ་པའི་ཡང་དཀའ་ངལ་ཞེ་པོ་ཅིག་ཡོང་གི་འདུག་དེ་ཚོ་ལ་ཨ་ནི་ཟས་དེ་ལ་བརྟེན་པ་ཡིན་ན་ཟས་དེ་ཨ་ནི་ཁ་ཟས་འཇུ་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ད་ཨང་ཀི་དང་པོ་འདྲ་པོ་ཅིག་དེ་ཕན་གྱི་འདུག་ཞུ་ཡ་ཡིན། དེ་ནས་ཡང་འགའ་ཤས་ཨ་ནི་དུས་རྒྱུན་ཆབ་གསང་ཏག་ཏག་འབབ་མ་ཐུབ་པའི་དཀའ་ངལ་ཡོང་གི་འདུག་བ། ཕོ་བ་ལ་དཀའ་ངལ་ཡོད་པ་བྱས། ཕོ་བ་ལ་དཀའ་ངལ་ཡོད་པའི་རྐྱེན་བྱས་བྱས་ཕོ་བས་ཟས་ཀྱི་བཅུད་དེ་ཏག་ཏག་ཕར་འཇུ་མ་ཐུབ་པ་བྱས། དེ་ལ་བརྟེན་ནས་ཨ་ནི་ཆབ་གསང་ཉི་མ་ལྔ་དྲུག་འགྲོ་བའི་ནང་ཆབ་གསང་མ་བབས་པ་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཟས་དེ་ལ་བརྟེན་པ་ཡིན་ན་ཟས་དེ་བྱེད་ལས་གཙོ་བོ་གཅིག་ད་ཕོ་བས་ཨ་ནི་ཟས་འཇུ་ཡ་ལ་ཁོས་རོགས་པ་བྱས་བྱས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ད་ཕོ་བས་ཟས་ཏག་ཏག་མར་འཇུ་ཐུབ་དུས་ང་རང་ཚོའི་གཟུགས་པོའི་ཆ་ཤས་ག་རེ་ཡིན་ན་ནུས་པ་ཡར་སླར་གསོ་ཐུབ་ཡ་དེ་ཡོང་གི་རེད། དེ་ཡིན་དུས་ཆབ་གསང་ཡིན་ན་ཏག་ཏག་འབབ་ཡ། ཕོ་བའི་དཀའ་ངལ་ཡིན་ན་སེལ་ཡ། དེ་འདྲའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། ཡང་དེ་ནས་མི་ཁ་ཤས་ཡང་ནམ་རྒྱུན་སྐད་ཆ་བཤད་དུས་ཙམ་པ་ཁ་ནས་ཨ་ནི་དྲི་མ་ཁ་ཡོང་ཡ་འདུག་བ། སྤྱིར་བཏང་གི་ཨ་ནི་ཕྱོགས་གཅིག་ནས་གང་ལྟར་སོ་གཙང་མ་མ་བཀྲུས་ན་དྲི་མ་ཁ་ཡོང་ཡ་རང་བཞིན་གྱི་འདུག་སེ་ཡོང་གི་ཡོད་རེད་དེ། འགའ་ཤས་ཡང་ཨ་ནི་སོ་གཙང་མ་བཀྲུས་པ་ཡིན་ན་ཁ་ནས་སྐད་ཆ་བཤད་དུས་ཙམ་པ་སྐད་ཆ་མཉམ་དུ་ཨ་ནི་ཁ་ནས་དྲི་མ་ངན་པ་ཅིག་ཁ་ཡ་ཅིག་ཡོད་རེད། དེའི་སྐྱོན་ག་རེ་རེད་ཟེར་ན། ཨ་ནི་ཕོ་བ་དེ་ཕོ་དྲོད་སྐྱོ་པོ་ཆགས། ཕོ་དྲོད་སྐྱོ་པོ་ཆགས་པའི་རྐྱེན་གྱིས་ནི་ཕོ་བའི་ཟས་བཅུད་དེ་ཏག་ཏག་འཇུ་མ་ཐུབ་བྱས། འཇུ་མ་ཐུབ་པ་ལ་བརྟེན་ནས་ཟས་ཡག་པོ་མི་འཇུ་བའི་དང་རུལ་ལེ་མ་རུལ་ལེ་ལྷང་ཅིག་ཡོད་རེད་པ། དེ་ཁ་ནས་ཡང་སྐད་ཆ་བཤད་དུས་མཉམ་དུ་དྲི་མ་དེ་ཐོན་ཡོང་གི་ཡོད་རེད། དེའི་སོ་གཙང་མ་བཟོས་མ་བཟོས་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། གང་ལྟར་ཕོ་བ་ལ་སྐྱོན་ཡོད་འདུག་ཟེར་བ་རེད། ཕོ་བའི་ཟས་ཏག་ཏག་འཇུ་མ་ཐུབ། ད་ད་ལྟའི་གསོམ་ཟེར་གང་ལྟར་ཟི་ར་དཀར་པོ་ཟེར་ཟས་དེ་ལ་བརྟེན་པ་ཡིན་ན་ཟས་དེ་ཨ་ནི་ཕོ་བའི་ནང་ལ་ ཕོ་བས་ཨ་ནི་ཁ་ཟས་སྣུར་ཡ་དང་འཇུ་ཡ་ལ་ཁོས་རོགས་པ་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་འདིའི་རོགས་པ་བྱས་བྱས་ཕོ་བས་ཟས་དང་ཟས་སྣུར་ཡ་དང་ཟས་བཅུད་དེ་འཇུ་ཡ་ལ་ཏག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 ་ཨ་ནི་ལས་ཀ་དེ་བྱས་པ་ཡིན་ན་ཨ་ནི་ཁ་ནས་དྲི་མ་ཁ་ཡ་དེ་རང་བཞིན་གྱིས་བརླག་འགྲོ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་འདུག་ཞུ་ཡ་བྱས། དེ་ནས་ཡང་13་དེ་ད་ཟས་དེ་ང་རང་ཚོའི་གཟུགས་པོའི་ནང་ལོགས་ལ་གང་ལྟར་ཆུའི་ཚད་ཅིག་ཡོད་རེད་པ། མི་སོ་སོའི་གཟུགས་པོའི་ནང་ལ་དགོས་ཡག་གི་ཆུའི་ཚད་དེ་ཚོད་འཛིན་བྱེད་ཡག་ལ་ཟས་དེ་ཡག་པོ་ཞེ་པོ་ཅིག་ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། དུས་རྒྱུན་མི་འགའ་ཤས་ནི་ཆུ་མང་པོ་ཅིག་འདུག་སེ་མཆོད་ཀྱི་ཡོད་རེད། འགའ་ཤས་ཆུ་ཉུང་ཉུང་མ་གཏོགས་འདུག་སེ་མཆོད་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་ང་རང་ཚོའི་གཟུགས་པོའི་ནང་ལ་ཆུའི་ཚད་དེ་སྐབས་རེ་མང་དྲགས་ཡ་དང་སྐབས་རེ་ཉུང་དྲགས་ཡ་དེ་འདྲའི་རྐྱེན་པས་ནི་ཡང་ན་ཚ་འདྲ་མ་འདྲ་ཡོང་ཡ་གནས་སྟངས་མང་པོ་ཅིག་འདུག་སེ་ཆགས་ཀྱི་ཡོད་རེད། ད་ཟས་དེ་ལ་བརྟེན་པ་ནས་ཟས་དེ་གཟུགས་པོའི་ནང་ལ་ཆུ་མང་དྲགས་ན་མར་ལུད་དགོས་རེད། ཆུ་ཉུང་དྲགས་ན་ཡར་ཉར་ཚགས་བྱེད་དགོས་རེད། དཔེར་ན་ང་རང་ཚོའི་ཆུ་རུམ་ནང་ལ་ཆུ་མང་དྲགས་ན་ལུད་ཡོང་དགོས་རེད། ཉུང་དྲགས་ན་ཡང་ཁེངས་དགོས་འདུག་བ། སྐམ་དགོས་འདུག་བ། དེ་ནང་བཞིན་ད་ཟས་དེ་མིའི་གཟུགས་པོ་དགོས་ངེས་ཀྱི་ཆུ་མང་ཉུང་དེ་ཚོད་འཛིན་བྱེད་དགོས་རེད། དེ་ཡིན་དུས་དེ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། དེའི་ཕན་ནུས་13་པ་དེ་འདྲ་བྱས། དེ་ནས་14་པ་དེ་ལ་ད་མི་འགའ་ཤས་ལ་ཡང་དབུགས་བསགས་ན་ཚ་ཡོང་གི་འདུག་བ། དབུགས་བསགས་ན་ཚ་ཡོང་ཡ་དེ་ཕོ་གྲོད་སྐྱོ་པོ་ཆགས། ཕོ་གྲོད་སྐྱོ་པོ་ཆགས་པའི་རྐྱེན་ལ་བརྟེན་ནས་ཨ་ནི་ཟས་བཅུད་ཏག་ཏག་འཇུ་མ་ཐུབ་པ་བྱས། དེ་ལ་བརྟེན་ནས་གཟུགས་པོའི་ནང་ལོགས་ཀྱི་ད་ཆ་ཤས་མང་པོ་ཅིག་ནུས་པ་མར་ཉམས་བྱས་ཉམས་རྒུད་ཕྱིན། དེ་ལ་བརྟེན་ནས་དབུགས་བསགས་ཀྱི་ན་ཚ་དེ་རང་བཞིན་ཡོང་བསྡད་ཡ་འདུག་སེ་རེད། ཟས་དེ་ལ་བརྟེན་པ་ཡིན་ན་ཨ་ནི་ཕོ་བས་ཟས་ཏག་ཏག་འཇུ་ཡ་ལ་ཁོས་སྣུར་ཡ་ཟེར་ན་མི་འདུག་དེའི་རོགས་པ་བྱས། ཕོ་བས་ཟས་ཏག་ཏག་འཇུ་བ་ལ་བརྟེན་ནས་གཟུགས་པོའི་ནང་ཆ་ཤས་མང་པོ་ཅིག་ནུས་པ་ཡར་སླར་གསོ་ཐུབ། དེ་ལ་བརྟེན་ནས་ཨ་ནི་དབུགས་བསགས་ན་ཚ་དེ་རང་བཞིན་གྱིས་འདུག་སེ་དྲག་འགྲོ་ཡ། དེ་འདྲའི་ཅིག་ཡོང་གི་འདུག་ཞུ་ཡ་ཡིན། ད་ཕན་ཐོགས་དེ་འདྲའི་ཅིག་འདུག་ཟས་དེ་ལ་བརྟེན་པ་ཡིན་ན། ད་གསུམ་པ་དོན་ཚན་གསུམ་པ་དེ་ལ་ཟས་དེ་བེད་སྤྱོད་བྱེད་སྟངས་ག་འདྲ་རེད་ཞུས་པ་ཡིན་ན། ད་ང་རང་ཚོས་ཉི་མ་རྟག་པར་ཞལ་ལག་མཆོད་ཚར་བའི་རྗེས་ལ་ཞོགས་ཀའི་ཞལ་ལག་མཆོད་ཚར་བའི་རྗེས་ལ་ཨ་ནི་ཟི་ར་དཀར་པོ་ཟེར་གསོམ་ཟེར་ཡག་གི་ཨ་ནི་རྩྭ་འབྲུ་འདི་ཐུར་མ་གང་ཅིག་ཨ་ནི་ཆུ་ཁོལ་མའི་ནང་ལ་སྐར་མ་15་ཙམ་སྦངས། གང་ལྟར་ཤེལ་ཕོར་ཡིན་ན་འདྲ་གི་ལ་སི་དེ་འདྲའི་ནང་ལ་སྐར་མ་15་ཙམ་སྦངས་རྗེས་ཞལ་ལག་མཆོད་ཚར་བའི་རྗེས་ལ་དུ་ཐེངས་གཅིག་མཆོད། དེ་ནས་ཉིན་གུང་ཡིན་ན་ཞལ་ལག་མཆོད་པའི་རྗེས་ལ་ད་ག་རང་ཐུར་མ་གང་ཆུ་ཁོལ་མའི་ནང་ལ་སྐར་མ་15་ཙམ་སྦངས་དུ་མཆོད། དགོང་དག་ཡིན་ན་ཞལ་ལག་མཆོད་པའི་རྗེས་ལ་དུ་མཆོད་པས་ན་ཞལ་ལག་དུས་གསུམ་གྱི་རྗེས་ལ་ཁོ་རང་དུས་གསུམ་མཆོད་པས་ན་ཁ་ལག་དེ་ཏག་ཏག་འཇུ་ཡ་ལ་ཕོ་བའི་ཁ་ལག་ཏག་ཏག་འཇུ་ཡ་ལ་ཁོས་རོགས་པ་བྱེད་ཀྱི་རེད། དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཕོ་བའི་ཟས་ཏག་ཏག་འཇུ་ཐུབ་པས་ན་ཨ་ནི་ལུས་ཀྱི་ཆ་ཤས་ཚང་མ་ནུས་པ་ཡར་གསོ་ཡ། དེ་ལ་བརྟེན་ནས་ད་ང་རང་ཚོའི་གཟུགས་པོའི་གནས་སྟངས་དེ་དཔེ་ཡག་པོ་བྱས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། མཆོད་སྟངས་དེ་འདུག་བྱས། ད་འགའ་ཤས་ཡང་སོ་ཡག་པོ་མེད་པ་བྱས་བྱས་ཨ་ནི་དེ་འདྲ་ཡིན་པས་ན་ཟས་དེ་གི་ལ་སི་ནང་ལ་གང་ལྟར་ཐུར་མ་གང་དེ་སྦངས་སྦངས་པའི་ཆུ་དེ་ཡར་གཅིག་པོ་མཆོད། ཨ་ནི་རྩྭ་འབྲུ་ཁོ་རང་ཕར་བཤོས་བཞག་ན་འགྲིག་གི་འདུག་རྩྭ་འབྲུ་ཕར་བཤོས་བཞག་ན་ད་ག་རང་འགྲིག་གི་རེད། འགའ་ཤས་ཡང་ཨ་ནི་སོ་ཡག་པོ་ཡོད་པས་ན་ཟས་དེ་ཐུར་མ་གང་དེ་ཆུ་ཁོལ་མའི་ནང་ལ་གང་ལྟར་སྐར་མ་15་ཙམ་སྦངས་བཞག་ཨ་ནི་སྦངས་བཞག་པའི་རྩྭ་འབྲུ་དང་ཆུ་ཁོལ་མ་མཉམ་དུ་ཡར་མཆོད་བཞག་ན་འགྲིག་གི་འདུག་ཡང་མཚམས་མཚམས་ཆུ་ཁོལ་མ་རག་ལས་མ་རག་ལས་དེ་འདྲའི་ཆ་རྐྱེན་འདང་མ་ལས་དེ་འདྲ་བྱུང་པ་ཡིན་ན་ཟས་དེ་ཡང་ཁ་ལག་ཟས་པའི་རྗེས་ལ་སྐམ་པོ་ཁོ་ན་ཨ་ནི་ཐུར་མ་གང་ཡང་མཉམ་དུ་ཨ་ནི་ཞལ་ལག་མཆོད་པའི་རྗེས་ལ་ཁོ་ན་མཆོད་བཞག་ན་དུས་གསུམ་དེ་དུས་མཆོད་བཞག་ན་འགྲིག་གི་འདུག་ཞུ་ཡ་ཡིན། དེ་ནས་ད་འགའ་ཤས་ཨ་ནི་གདོང་ལ་འབུར་ཏོག་ཐོན་ཡོང་མཁན་དེ་འདྲ་འདུག་བ། དེ་ཡིན་པ་ཡིན་ན་ཨ་ནི་ད་ལྟའི་ཟི་ར་དཀར་པོ་ཟེར་ཡག་ཟས་དེ་ཐུར་མ་གསུམ་ཙམ་གྱི་ཆུ་ཁོལ་མའི་ནང་ལ་ཨ་ནི་གང་ལྟར་སྐར་མ་15་ཙམ་ཡར་བསྐོལ་བྱས་ཡག་པོ་ཅིག་ལྡིར། ཨ་ནི་མདོག་དེ་དམར་ཧོང་ཧོང་རབ་ཆགས་འདུག་དམར་མདངས་རྒྱག་མཁན་ར་ཆགས་རེད། དེ་འདྲའི་ཆ་ཚང་ད་ཨ་ནི་གྲང་མོ་བཟོས་བཞག་ཤེལ་དམ་ནང་བླུག་དགོས་ན་ད་དུ་བ་ཅིག་ཕོར་པ་དེ་འདྲའི་ནང་བླུག་འདུག་བཞག་ད་དགོང་མོ་ཉལ་ཁར་དགོང་དག་མ་ཉལ་ཁར་ཨ་ནི་གདོང་གཙང་མ་ཅིག་བཀྲུས། དེ་ནས་ཆུ་དེ་ང་རང་ཚོའི་ཞག་རྩི་བྱུག་དགོས་ར་གང་ལྟར་ངོ་སྣུམ་ཀི་རིམ་བྱུག་གི་འདུག་བ། དེ་ནང་བཞིན་བྱས་བྱས་གདོང་ལ་ཕར་འཇིགས་འཇིགས་བྱས་བྱས་ཚང་མར་བྱུག་བཞག་པ་ཡིན་ན་གདོང་ལ་འབུར་ཏོག་ཡོད་པ་ཡིན་ན་རང་བཞིན་གྱིས་ཉིན་གསུམ་བཞི་ནང་དུ་སྐམ་འགྲོ་གི་རེད། ཨ་ནི་འབུར་ཏོག་གསར་པ་ཡང་བསྐྱར་ཐོན་ཡོང་གི་མི་འདུག་གང་ལྟར་དེ་ཕན་ཐོགས་ཆེན་པོ་ཞིག་འདུག་དངོས་ཡོད་གནས་ཚུལ་རང་དུ་ཆགས་ཀྱི་འདུག་ང་ཚོས་ངོ་ཤེས་མང་པོ་ཅིག་ལ་དུ་ཕར་སོ་སོའི་དུ་ཕར་བཤད་བྱས་བཤད་པ་ནང་བཞིན་ཁོ་ཚོས་ཚོད་ལྟ་ལྟ་བྱས་ཏག་ཏག་ཕན་གྱི་འདུག་ཟེར་གྱི་འདུག་ད་ནང་བཞིན། གལ་ཆེ་ཤོས་ཅིག་ལ་མི་མང་པོ་ཅིག་ལ་ཆབ་གསང་མ་མེད་པའི་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན།